The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་དེ་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150 བོད་ཟླ་3 པའི་ཚེས་13 དང་ཕྱི་ལོ་2023 གྱི་ཕྱི་ཟླ་5 པའི་ཚེས་3 གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་སེམས་དཔའ་ཡིན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོས་རང་གི་ཆོས་དང་རིག་གཞུང་གཅེས་འཛིན་སྲུང་སྐྱོབ་བྱེད་དགོས་པའི་བཀའ་སློབ་གནང་བའི་གནས་ཚུལ་སྙིང་དོན་དང་། ཨ་མི་རི་ཀ་དང་ཧྥི་ལི་པིན་སི་ཡུལ་གཉིས་ཀྱི་སྲིད་འཛིན་རྣམ་གཉིས་ཀྱིས་མཇལ་འཕྲད་གནང་སྟེ་ཡུལ་གཉིས་ཀྱི་དབར་ལ་མཐུན་ཕྱོགས་ཀྱི་འབྲེལ་བ་དེ་སྲ་བརྟན་བཟོ་ཐབས་ཀྱི་སྐོར་ལ་བཀའ་འཁྲོལ་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཨ་ཧྥེ་རི་ཁའི་རྒྱལ་ཁབ་སུའུ་ཏན་གྱི་ནང་འཁྲུག་དམག་འཐབ་འདིའི་རྐྱེན་གྱིས་ཡུལ་མི་ས་ཡ་མང་པོ་ཞིག་རང་ཡུལ་ཁ་བྲལ་ནས་སྐྱབས་བཅོལ་དུ་འགྲོ་དགོས་བྱུང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཉེ་ལམ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཕྱོགས་སུ་ཆིབས་བསྒྱུར་དང་འབྲེལ་བའི་མཛད་འཕྲིན་ཁག་ཉུང་འཕྲི་གནང་ཡོད་ཀྱང་། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཕྱི་རྒྱལ་གྱི་གལ་ཆེའི་མི་སྣ་ཁག་དང་བོད་པ་དང་ཧི་མ་ལ་ཡའི་མི་རིགས་མཚོན་པའི་ཕྱི་ནང་གི་དད་ལྡན་བརྒྱ་ཕྲག་མང་པོ་ཞིག་ལ་མགོན་པོ་མཆོག་ནས་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་ཀྱི་མཛད་འཕྲིན་མུ་མཐུད་སྐྱོང་བཞིན་པ་ལྟར། དེ་རིང་ཕྱི་ཚེས་3 གྱི་ཉིན་མོ་རྒྱལ་བའི་ཕོ་བྲང་དུ་མཇལ་བཅར་ཞུ་མཁན་ཁག་ཅིག་ལ་བོད་ཀྱི་ཆོས་དང་རིག་གཞུང་གཅེས་འཛིན་བྱེད་དགོས་པའི་བཀའ་སློབ་གནང་བའི་གནས་ཚུལ་སྙིང་དོན་ཞིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། ཉེ་ལམ་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཕྱོགས་ཀྱི་ཆིབས་བསྒྱུར་དང་འབྲེལ་བའི་མཛད་འཕྲིན་ཁག་ཉུང་འཕྲི་གནང་ཡོད་ཀྱང་། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཕྱི་རྒྱལ་གྱི་གལ་ཆེའི་མི་སྣ་ཁག་དང་བོད་པ། ཧི་མ་ལ་ཡའི་མི་རིགས་མཚོན་པའི་ཕྱི་ནང་གི་དད་ལྡན་བརྒྱ་ཕྲག་བརྒལ་བ་ལ། མགོན་པོ་མཆོག་ནས་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་བཞིན་ཡོད་པ་ལྟར། འདི་ཚེས་3 ཉིན་རྒྱལ་བའི་ཕོ་བྲང་དུ་བོད་མི་མཇལ་བཅར་བ་ཁག་ཅིག་ལ་མཇལ་ཁའི་སྐབས་བོད་ཀྱི་ཆོས་དང་རིག་གཞུང་སོགས་གཅེས་འཛིན་དགོས་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ང་ཚོ་བོད་པ་ཨ་ནི་བཙན་བྱོལ་བ་བྱས་ནས་བསྡད་དེ་ཡོད་རེད་དེ། ཡིན་ནའི་བོད་ཀྱི་ཆོས་དང་རིག་གཞུང་དེ་ཚང་མས་ཅིག་ཟིན་བྱས་བསྡད་དེ་ཡོད་རེད་ད། དེ་དངོས་གནས་གཟི་བརྗིད་རེད་ཤག། ཡང་ང་ཚོས་ཅིག་སོ་སོའི་རིག་གཞུང་ཟིན་ནས་ཅིག་ཆགས་སྡང་སྐད་ཆ་བཤད་དེ་མ་རེད། དངོས་གནས་དྲང་གནས་ཀྱི་སེམས་པ་བཟང་པོ་བྱེད་ཡ། ཀུན་ལ་ཕན་སེམས་བྱེད་ཡ། ལྷག་དོན་ཉམ་ཐག་པོ་ཚོ་ལ་ཡ་རོགས་བྱེད་ཡ། ད་དེ་ང་ཚོ་བོད་པའི་རིག་གཞུང་ཆགས་བསྡད་ཡོད་རེད། གོམས་གཤིས་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་བོད་པ་ཆུང་ཆུང་སྒང་ནས་ཨ་ནི་ཕ་མས་སྤུ་གུ་ལ་ཡ་འབུ་མ་གསོད་ཟེར་ནས་ང་ཚོ་ཆུང་ཆུང་སྒང་ནས་བཤད་བསྡད་ཀྱི་རེད་བ། ཅིག་སྤུ་གུ་ཆུང་ཆུང་སྒང་ནས་སྲོག་གཅོད་ཟེར་དེ་ང་ཚོས་ཅིག་མ་རུངས་པ་ཅིག་དང་མ་འོས་པ་ཅིག་ལ་ང་ཚོ་ཆུང་ཆུང་སྒང་ནས་མཐོང་བསྡད་ཀྱི་ཡོད་རེད། དེ་ང་ཚོ་བོད་པའི་གོམས་གཤིས། དངོས་གནས་དྲང་གནས་ཀྱི་རིག་གཞུང་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་མིག་དཔེ་བསྟན་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། ཡང་གོང་ས་མཆོག་གིས་མུ་མཐུད་ནས་བཀའ་སློབ་སྩལ་བའི་ནང་། ད་ལྟ་སྐབས་སུ་བབ་པ་བོད་ཀྱི་གནས་སྟངས་དེ་ད་ཐབས་སྐྱོ་པོ་ཞིག་སྒང་ལ་བསྡད་ཡོད་རེད་དེ། ཡིན་ནའི་ད་རྒྱ་ནག་ལ་དེང་སང་འགྱུར་བ་ཅིག་འགྲོ་བསྡད་ཀྱི་འདུག་ག། ནང་པའི་ཆོས་དད་ལ་ཡང་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་མཁན་ཅིག་ཤེས་སོང་ང་། དེ་དང་ཆབས་ཅིག་ཏཱ་ལའི་བླ་མ་ཟེར་དུས་ཙང་ནས་དགའ་མོས་བྱས་ཏེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་འདི་ང་ཚོ་བོད་པ་ཉུང་ཤས་ཤིག་གིས་བདག་པོ་རྒྱབ་བསྡད་ཡ་ཞིག་མིན་པར། འཛམ་བུ་གླིང་འདིའི་སྒང་གི་མི་ཚང་མ་ལོག་ལ་དངོས་གནས་བྱམས་བརྩེ་ལྡན་པ་ཅིག་གིས་ད་འཛམ་བུ་གླིང་ཞིག་བཟོ་ཐུབ་ཡ་ཅིག་གི་དེ་ང་ཚོ་ཚང་མའི་ལས་འགན་ཆགས་བསྡད་ཡོད་རེད། འཛམ་བུ་གླིང་འདིའི་ནང་ཆོས་ལ་དད་པ་བྱེད་མི་བྱེད་ཟེར་བ་འདི་སོ་སོའི་རང་དབང་ཡིན་པ་དང་། གང་ལྟར་འབུ་སྲིན་ཚུན་ཆད་ལ་གནོད་འཚེ་མ་བྱེད་ཡ་འདི་ང་ཚོ་བོད་པའི་གོམས་གཤིས་ཡིན་སྟབས། དེ་དག་ག་ལེ་ག་ལེ་འཛམ་གླིང་ནང་ཁྱབ་སྤེལ་བཏང་ཐུབ་པ་བྱ་རྒྱུ་འདི་བོད་པའི་ལས་འགན་ཞིག་ཡིན་པ་ཡང་བཀའ་སློབ་སྩལ་གནང་མཛད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཕྱི་ཟླ་5 པའི་ཚེས་1 གི་ཉིན་མོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྲོག་ཆགས་ཀྱི་ཚོར་ཤེས་ཀྱི་སྐོར་ལ་རྒྱལ་སྤྱིའི་ཚོགས་འདུ་འདིའི་ཐོག་ལ་བཀའ་སློབ་གནང་བའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། Consciousness in Animals། སྲོག་ཆགས་ཀྱི་ཚོར་ཤེས་ཀྱི་སྐོར་གྱི་ཚོགས་འདུའམ། དབྱིན་སྐད་དུ་Animal Consciousness Conference ཞེས་པའི་ཉིན་དང་པོའི་དབུ་འབྱེད་ཀྱི་ཚོགས་འདུ་དེ་བཞིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་འདི་ཚེས་1 ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཚོགས་གནང་སྐབས། So for my own experience, is morning thinking about mind. གཞི་རྩའི་སེམས་དང་རྣམ་ཤེས་ཀྱི་སྐོར་ལ་བཤད་ཡོང་དུས་བོད་པ་ཚོ་ལ་གང་ལ་གང་འཚམ་རྒྱུས་མངའ་ཡོད་པ་ཞིག་རེད། ཡིན་ན་ཡང་ཕྱིའི་དངོས་པོ་ཡར་རྒྱས་དང་འབྲེལ་བའི་གནས་ལུགས་དེ་གསར་པ་ཞིག་ཆགས་ཀྱི་ཡོད་པ་རེད། ནུབ་ཕྱོགས་ཚན་རིག་པས་རྒྱུན་དུ་ཕྱིའི་དངོས་པོར་དོ་སྣང་གཙོ་བོར་བྱེད་ཀྱི་ཡོད་པ་རེད། ང་ཚོ་ཤར་ཕྱོགས་པས་ དེའི་ནང་ཚན་ནས་རྒྱ་གར་གྱི་རིག་གཞུང་འདིའི་ཐོག་ནས་སེམས་ཀྱི་སྐོར་ལ་གཙོ་བོར་ཤོད་ཀྱི་ཡོད་དུས། རིག་གཞུང་འདི་གཉིས་ཟུང་དུ་འབྲེལ་ནས་སློབ་སྦྱོང་དང་ལག་ལེན་བྱས་ན་བེད་སྤྱོད་ཆེན་པོ་ཡོང་རྒྱུ་ཡིན་པ་རེད་ལ། དེ་བཞིན་འདི་ལྟ་བུའི་སེམས་སམ་ཚོར་ཤེས་ཀྱི་སྐོར་ལ་ཚོགས་འདུ་འདི་འདྲ་ཚོགས་རྒྱུ་དེ་ཡང་ཡག་པོ་ཞེ་དྲག་རེད་ཅེས་བཀའ་སྩལ་གནང་མཛད་སོང་། About consciousness, we have certain knowledge to keep peace of mind. དེ་བཞིན་བཞུགས་སྒར་རྒྱལ་བའི་ཕོ་བྲང་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཚོགས་འདུ་དེ་གྲོལ་མཚམས། Modern science starts to appreciate that consciousness is much more widespread. ཚོར་ཤེས་ཞེས་པ་དེ་བཞིན་འགྲོ་བ་མི་ཙམ་མ་ཡིན་པར་སྲོག་ཆགས་ཐམས་ཅད་ལ་ཁྱབ་ཡོད་པ་ཞིག་ཡིན་པ་དང་། དེ་བཞིན་ཤེས་པ་དེས་བདེ་སྡུག་གི་ཚོར་བ་སྣ་ཚོགས་ཤིག་མྱོང་ཐུབ་ཀྱི་ཡོད་པ་དེ་སྲོག་ཆགས་ཚང་མར་གཅིག་མཚུངས་སུ་ཡོད་པས། གནས་ལུགས་དེ་ཡིས་དུས་རྒྱུན་མི་རྣམས་ཀྱི་བསམ་བློའི་ནང་ཡོད་པའི་རྣམ་ཤེས་ཀྱི་གཞི་རྩའི་ལྟ་ཚུལ་ལ་འགྱུར་བ་ངེས་ཅན་ཞིག་འགྲོ་གི་ཡོད་པ་རེད། གནད་དོན་གཞན་ཞིག་སྟེ། གལ་ཏེ་སྲོག་ཆགས་དེ་དག་གིས་བདེ་སྡུག་གི་ཚོར་བ་དེ་དག་མྱོང་ཐུབ་ཀྱི་ཡོད་ན། རྒྱུན་དུ་མི་ཚོས་སྲོག་ཆགས་ལ་འཛིན་པའི་ལྟ་ཚུལ་དང་སྤྱོད་ཚུལ་ལའང་འགྱུར་ལྡོག་ངེས་པར་དུ་ཡོང་དགོས་ཀྱི་ཡོད་སྟབས། གཙོ་བོ་གནད་དོན་དེ་གཉིས་ཀྱི་ཐོག་ལ་བགྲོ་གླེང་གནང་རྒྱུ་ཡིན་པ་རེད་ཅེས་གསུངས་གནང་སོང་། དེ་བཞིན་ད་རེས་ཀྱི་སྲོག་ཆགས་ཀྱི་ཚོར་ཤེས་སམ་ Animal Consciousness Conference ཚོགས་འདུའི་སྤྱི་ཡོངས་ཀྱི་ཐོག་ལ། ད་དམིགས་བསལ་གྱི་ང་ཚོའི་བརྗོད་གཞི་དེ་ནི་དུད་འགྲོ་དང་སེམས་ཅན་གྱི་ནི་རྣམ་ཤེས་སྐོར་ལ་ཡ་བགྲོ་གླེང་བྱེད་ཡ་རེད། དེ་རིང་ཉི་མ་དང་པོ་ངོས་ནས་ང་རང་ཚོ་ནང་པའི་ངོས་ནས་ཨ་ནི་སེམས་ཁམས་རིག་པ་ཟེར་ཡ་དེ་ག་འདྲས་ཅིག་ངོས་འཛིན་བྱེད་ཀྱི་ཡོད་མེད། སང་ཉིན་དེ་ཨ་ནི་པའི་ནུབ་ཕྱོགས་པའི་གི་ཚན་རིག་པ་ཁག་ཁ་ཤས་ཅིག་གིས་ད་ད་ལྟ་དམིགས་བསལ་གྱི་འབུ་སྲིན་འདྲ་བོ་དང་ཉ་འདྲ་བོ་དང་ཨ་ནི་དེ་ཚོའི་གི་རྣམ་ཤེས་ལ་ཡ་ཉམས་ཞིབ་གནང་མཁན་ཁོ་རང་ཚོ་གི་མར་སྤྱི་ཡོངས་ཀྱི་ཐོག་ནས་མར་ཅིག་ངོ་སྤྲོད་ཅིག་གནང་ཡ་རེད། དེ་ནས་དེའི་རྗེས་ལ་ཡ་ད་ཉི་མ་གསུམ་རིང་ལ་ཡ་བགྲོ་གླེང་རྐྱང་རྐྱང་རེད། གཞི་རྩའི་ད་རེས་སྲོག་ཆགས་ཀྱི་ཚོར་ཤེས་སྐོར་གྱི་ཚོགས་འདུ་དེ་བཞིན་འདི་ཚེས་1་ནས་འགོ་འཛུགས་ཀྱིས་ཚེས་5་བར་ཉིན་གྲངས་ལྔའི་རིང་རྒྱལ་ཁབ་འདྲ་མིན་ཁག་17་ཙམ་ནས་ཚན་རིག་པ་དང་ནང་པའི་མཁས་པ་20་ཙམ་དང་། དེ་བཞིན་གཞན་ཚོགས་བཅར་བ་བཅས་ཁྱོན་བསྡོམས་མི་གྲངས་40་ལྷག་རྡ་ས་ནོར་བུ་གསོལ་མགྲོན་ཁང་དུ་ལྷན་འཛོམས་ཐོག་ཉིན་དང་པོ་དང་གཉིས་པ་ལ་ནང་པ་དང་ཚན་རིག་གཉིས་ཀྱི་ལྟ་ཚུལ་ཐོག་ལ་མཁས་པ་སོ་སོའི་ཞིབ་འཇུག་གི་དཔྱད་རྩོམ་སྙན་སྒྲོན་དང་། དེ་བཞིན་ཉིན་ཕྱི་མ་གསུམ་ལ་གནད་དོན་རེ་རེའི་ཐོག་ལ་ཞིབ་ཕྲའི་བགྲོ་གླེང་གནང་རྒྱུ་བཅས་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཡང་ད་ལྟ་ཚེ་རིང་དབང་མོ་ལགས་ཀྱིས་བོད་དོན་དང་འབྲེལ་བའི་གནས་ཚུལ་གལ་ཆེན་ཁག་ཅིག་སྙན་ཞུ་གནང་གི་རེད། སྤྱི་ཟླ་5་པའི་ཚེས་1་ཉིན་ནས་བཟུང་བོད་དང་བལ་ཡུལ་གྱི་ས་མཚམས་འགྲམ་གྱི་འགག་སྒོ་ཕྱེ་སྟེ་སྐྱེལ་འདྲེན་རླངས་འཁོར་ཤར་གཏོང་བྱས་ཡོད་པ་དང་། མ་འོངས་པར་ས་མཚམས་སུ་ཚོང་གཉེར་མཁན་ཇེ་མང་འགྲོ་རྒྱུ་ཡིན་པ་མ་ཟད། དཔལ་འབྱོར་སླར་གསོ་ལ་ཡང་ཕན་ཐོགས་ཆེན་པོ་ཡོང་རྒྱུ་རེད་ཅེས་ས་གནས་ཚོང་པ་ཚོས་འགྲེལ་བརྗོད་བྱས་འདུག 2015་ལོར་བལ་ཡུལ་ནང་དུ་ས་ཡོམ་བྱུང་བ་ནས་བཟུང་སྟེ་འགྲམ་གྱི་འགག་སྒོ་བརྒྱབ་ཡོད་པ་དང་། དེ་ཡི་རྗེས་སུ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་མུ་མཐུད་ནས་ས་མཚམས་སྒོ་ཕྱེ་ཐུབ་མེད་པ་རེད། དེ་སྔ་རྒྱ་ནག་གཞུང་གིས་འགྲམ་གྱི་འགག་སྒོ་ཡི་མཚམས་ལ་ཡོད་པའི་བོད་མིའི་གྲོང་སྡེ་མང་པོ་ཞིག་གཞིས་ཀ་རྩེ་རུ་གནས་སྤོ་བཅུག་ཡོད་པ་དང་། འགག་སྒོ་ཚུར་ཕྱོགས་ཀྱི་ཏ་ཏོ་མ་ནུ་ཞེས་པའི་བལ་ཡུལ་ས་ཐོག་གི་ཟ་ཁང་དང་ཚོང་ཁང་ཚང་མ་སྒོ་བརྒྱབ་ནས་འདས་པའི་ལོ་ཤས་རིང་ལ་ས་སྟོང་ལྟ་བུ་ཆགས་ཡོད། ནམ་རྒྱུན་བོད་ནས་བལ་ཡུལ་དུ་གཏོང་བའི་བཟའ་བཅའ་ཡི་རིགས་ལ་དམ་དྲག་ཆེན་པོ་བྱེད་ཀྱི་ཡོད་ལ། དེ་དག་ཚོང་སྒྱུར་བྱེད་དགོས་པ་ཡིན་ན་ཁྲིམས་མཐུན་ཡིག་ཆ་ཚང་ཙམ་གྱིས་མི་ཆོག་པར་རྟོག་ཞིབ་མང་པོ་བྱེད་དགོས་པ་དང་། ལྷག་པར་དུ་རྒྱ་ནག་ནས་ཁྱེར་ཡོང་བའི་བཟའ་བཅའ་ཡི་རིགས་ཚད་ལྡན་ཡིན་ན་མ་གཏོགས་ས་མཚམས་ནས་གཏོང་གི་མེད་པ་རེད། ཡང་སྤྱི་ཟླ་5་པའི་ཚེས་1་ཉིན་ནི་རྒྱ་ནག་གི་ངལ་རྩོལ་དུས་ཆེན་ཞེས་པ་དེ་ཡིན་ལ། ནམ་རྒྱུན་དུས་ཆེན་དེ་ལ་མི་མང་པོ་ས་ཆ་དང་རྒྱལ་ཁབ་གཞན་དུ་ཡུལ་སྐོར་འགྲོ་རྒྱུ་ཡི་ལུགས་སྲོལ་ཡོད་ཀྱང་། ཉེ་ལམ་རྒྱ་ནག་གཞུང་གིས་སྤྱི་ཡོངས་ཀྱི་སྲིད་ཇུས་ཁ་ནང་ལ་འཁོར་ནས་དམ་དྲག་བྱེད་ཀྱི་ཡོད་སྟབས། མི་མང་པོ་ཞིག་ལ་དཔལ་འབྱོར་གྱི་གནས་སྟངས་དང་ཡང་ན་ཆ་རྐྱེན་སོགས་གང་ཅི་གི་ཆ་ནས་ཕྱི་ཡི་རྒྱལ་ཁབ་ཁག་ཏུ་ཡུལ་སྐོར་འགྲོ་ཐུབ་ཀྱི་མེད་སྟབས། རྒྱ་མི་མང་པོ་ཞིག་བོད་དང་ཤིན་ཅང་། སོག་ཡུལ་སོགས་སུ་ཡུལ་སྐོར་འགྲོ་བཞིན་པ་དང་། ས་གནས་གཞུང་གིས་ཀྱང་དཔལ་འབྱོར་སླར་གསོ་ཡོང་ཆེད་ཡུལ་སྐོར་ལས་རིགས་གོང་འཕེལ་གཏོང་རྒྱུར་སྐུལ་མ་གཏོང་བཞིན་པ་རེད། དེ་ཡང་རྒྱ་ནག་གཞུང་འབྲེལ་ནས་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་ནག་གཞུང་གིས་ཆ་བགོས་བྱས་ཡོད་པའི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཞེས་པའི་ནང་དུ། ཉེ་དུས་ས་ཆ་མང་ཆེ་བ་ལ་ཁ་བ་འབབ་པ་དང་ལམ་ཁ་འཚང་ཁ་ཆེ་ཡང་། སྤྱི་ཟླ་4་པའི་ཚེས་29་ཉིན་ནས་སྤྱི་ཟླ་5་པའི་ཚེས་1་ཉིན་ཏེ་ཉིན་གསུམ་གྱི་ནང་ལ། ཡུལ་སྐོར་བ་609,600་ལྷག་ཙམ་ཅིག་སླེབས་ཡོད་པ་དང་། དེ་ནི་ནམ་རྒྱུན་དང་བསྡུར་ན་བརྒྱ་ཆའི་150.67་ཙམ་གྱིས་མང་དུ་ཕྱིན་ཡོད་པ་མ་ཟད། ནད་ཡམས་སྔོན་གྱི་2019་ལོ་དང་བསྡུར་ན་བརྒྱ་ཆའི་25.11་ཇེ་མང་ཕྱིན་འདུག་ཡང་རྒྱ་ནག་གཞུང་འབྲེལ་དྲ་ཚིགས་ཤིག་གི་ནང་དུ་འཁོད་པ་ལྟར་ན། རྒྱ་ནག་དམར་ཤོག་གིས་འདུ་ཤེས་གསུམ་ཞེས་པའི་ཆབ་སྲིད་སློབ་གསོ་སྤེལ་ཆེད། སྤྱི་ཟླ་4་པའི་ཚེས་18་ཉིན་ནས་བཟུང་སྟེ། ལྷ་ས་སེ་ར་དགོན་པའི་དོ་དམ་ལྷན་ཁང་གིས་དགོན་པ་དེ་ཡི་གྲྭ་བཙུན་ཁྱོན་42་ཁྲིད་དེ། ཉིན་19་རིང་ལ་མཚོ་སྔོན་དང་ཀན་སུའུ། ཧྲན་ཞི། པེ་ཅིང་། ཀྲེ་ཅང་། སི་ཁྲོན། ཡུན་ནན་སོགས་ཀྱི་ནང་དུ་དམར་ཤོག་ཚོགས་པའི་ལོ་རྒྱུས་དྲན་རྟེན་ཁང་སོགས་ཀྱི་ནང་དུ་གཙོ་བོ་ཞི་ཅིན་ཕིང་གཙོ་ཁྲིད་བྱས་པའི་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་འོག་ཏུ། རྒྱལ་གཅེས་ཆོས་གཅེས་ཀྱི་སྲོལ་རྒྱུན་དར་སྤེལ་བཏང་ནས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བར་རྒྱུན་འཁྱོངས་བྱ་དགོས་པ་སོགས་ཀྱི་བརྗོད་གཞིའི་ཐོག་ནས་སློབ་གསོ་སྤེལ་བཞིན་པ་རེད། དེ་བཞིན་དུ་སྤྱི་ཟླ་4་པའི་ཚེས་20་ནས་ཚེས་28་ཉིན་གྱི་བར་ལ་ཆབ་མདོ་གྲོང་ཁྱེར་འཐབ་ཕྱོགས་གཅིག་གྱུར་ལས་ཁུངས་དང་། རྒྱ་ནག་གི་ཧྥུ་ཅན་ཞིང་ཆེན་གྱི་བོད་ལ་རོགས་སྐྱོར་བྱེད་མཁན་གྱི་ཚོགས་པ་ཞེས་པ་དེ་གཉིས་མཉམ་ལས་ཀྱི་ཐོག་ནས། ཧྥུ་ཅན་དང་ཆབ་མདོ་འཐབ་ཕྱོགས་གཅིག་གྱུར་མ་ལག་གིས་རྒྱ་ནག་མི་རིགས་ཐུན་མོང་འདུ་ཤེས་ཞེས་པའི་བྱ་འགུལ་སྤེལ་ཏེ། ཆབ་མདོ་ས་ཁུལ་གྱི་དགོན་སྡེ་ཁག་གི་གྲྭ་བཙུན་རྣམས་ལ་མའོ་ཙེ་ཏུང་དང་ཀྲུའུ་ཏེ་ལ་སོགས་པ་དམར་ཤོག་འགོ་ཁྲིད་ཚོའི་མི་ཚེའི་ལོ་རྒྱུས་ལ་སློབ་སྦྱོང་བྱེད་བཅུག་པ་རེད། ཡང་ཁ་སང་ཕྱི་ཟླ་5པའི་ཚེས་2ཀྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་16པ་དེ་བསྐོང་ཚོགས་གནང་བ་འདིའི་ཐོག་ལ། དེང་རབས་དྲ་རྒྱའི་བརྒྱུད་ལམ་གྱི་གནས་སྟངས་འདིའི་འོག་ལ་མ་འོངས་པའི་བོད་མིའི་ཚོང་ལས་ཁེ་གཉེར་ཁག་གི་དཀའ་ངལ་སེལ་ཐབས་ཀྱི་སྐོར་ལ་གྲོས་མོལ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་16པ་དེ་བཞིན་འདི་ཚེས་2ཉིན་བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་ལས་ཁུངས་ཀྱི་ཚོགས་ཁང་ཕུན་ཚོགས་ཁང་གསར་དུ་བསྐོང་ཚོགས་དང་སྦྲགས། ད་ཅིག་ཨེ་མ་ཛོན་དང་ཕི་ལིབ་ཀར་ཟེར་བ་ནང་བཞིན་གྱི་འདི་འདྲས་ཀྱི་ཡིན་ན་ཅིག་ཚོང་པ་ཚོ་སོ་སོ་འདི་ན་ཡ་དེབ་སྐྱེལ་བྱས་འཛུལ་རོ། ཅ་ལག་ཡར་བླུགས། ཨ་ནི་ཉོ་མཁན་ཉོས་པ་ཡིན་ན་ཤར་རྒྱག་ཁོ་རང་ལ་ཨི་མེལ་སླེབས་ཡོང་གི་རེད། དེ་འདྲས་ཀྱི་ད་ཅིག་དེང་དུས་དང་མཐུན་པའི་ད་ཁ་ཤས་ཁ་སང་ཟེར་གྱི་འདུག་འདི་Tibetan Amazon བཏགས་ན་ག་འདྲ་འདུག་ཟེར་བ། ད་དེ་འདྲའི་ཚིག་དེ་འདྲ་ཡང་བེད་སྤྱོད་བཏང་ཆོག་མ་ཆོག་ཡོད་རེད་བ། དེ་བཞིན་ང་ཚོ་ཐ་མ་Tibet Bazaar ལ་བཟོས་བྱས་ནས་འདི་འདྲས་ཀྱི་ང་ཚོ་ད་ཐབས་ལམ་ཅིག་འཚོལ་ཡོད་ཞུ་ཡ་ཡིན། དེ་བཞིན་འདི་ལོའི་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐོག་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དམིགས་བསལ་སྐུ་མགྲོན་དུ་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་རྣམ་གཉིས་གདན་ཞུ་གནང་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་ནས། དཔེར་ན་ང་ཚོ་བོད་ཀྱི་མིང་ཡིན་ཆོག་ད་ལྟོ་ཕད་འདྲ་བོ་ཅིག་བསྟན་པ་ཡིན་ན་དེ་ལ་ད་བོད་ཀྱི་རི་མོ་དང་མིང་དང་དེ་རྣམ་པ་ཐོན་གྱི་ཡོད་རེད་བ། དེའི་ཐོག་ནས་ད་ང་ཚོ་རིག་གཞུང་དང་མཉམ་དུ་ཅིག་བོད་པའི་ངོ་བོ་དེ་བསྟན་ཐུབ་ཡ། ཨ་ནི་སྤྱི་ཚོགས་གཞན་ལ་ཡང་ཁོ་སྤྱི་ཚོགས་གཞན་གྱི་རང་གི་ང་ཚོ་གི་སྡིངས་ཆ་དེ་ལ་གོ་སྐབས་ཚུར་ལེན་ཐུབ་ཡ་གི་རྣམ་པ་དེ་ཡོང་གི་འདུག་བ། དེ་ཡིན་དུས་དེ་འདྲའི་ཐོག་ནས་ང་ཚོ་ཁོར་ཡུག་འདུག་མི་འདུག་དེ་ཚོ་ཐོག་ལ་དེ་རིང་ད་ཚོགས་འདུ་དེ་ཉི་མ་གཅིག་རེད་འདུག་བ། རྣམ་པ་ཚོ་གོ་བསྡུར་བྱས། ཨ་ནི་དུས་རྒྱུན་དུ་ནས་ཕན་ཚུན་གྱི་དྲ་རྒྱ་གི་ནང་ལོགས་ལ་ཡིན་ན་ཚོགས་འདུ་ཚོགས་ཆོག་གི་རེད་བ། དེ་རྣམ་དཔྱོད་བཏོན་ནས་དེ་འདྲ་གི་ཐོག་ནས་དེ་ཚོ་དགོངས་པ་བཞེས་ཐུབ་དགོས་གལ་ཆེན་པོ་མིན་ན་བསམ་གི་འདུག་གཞན་ཡང་དམིགས་བསལ་སྐུ་མགྲོན་གྱིས་ཀྱང་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ངོས་ནས་ཚོགས་པའི་རྩ་བའི་དམིགས་ཡུལ་དང་མཐུན་པའི་ལས་དོན་ལ་སྔར་ལྷག་འབད་བརྩོན་བྱས་ཏེ་རང་མགོ་ཐོན་པའི་སྤྱི་ཚོགས་ཤིག་བསྐྲུན་ཐབས་ལ་ནང་སྲིད་ལས་ཁུངས་དང་མཉམ་དུ་ཕྱར་གྲུ་མཉམ་འདེགས་གནང་དགོས་གལ་ཡིན་པ་གསུངས་གནང་སོང་ལ། དེ་བཞིན་ད་རེས་ཀྱི་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་འདུ་ཐེངས་16པའི་ཚོགས་འདུའི་ཐོག་ཁྱོན་ཚོགས་བཅར་བ་50ཙམ་མཉམ་ཞུགས་བྱས་ཡོད་པའི་ཁོངས་ནས། པེ་ཤག་བཟོས་ནས་མི་འོག་ལ་ལས་ཀ་ག་འདྲ་བྱེད་དགོས་རེད། དེ་ནི་ང་ཚོ་ཞུ་ཞིག་ལབ་དང་། ཡིན་པས་ན་དངུལ་བཟོས་ནས་ང་ཚོ་མི་གཞན་པ་ལ་ལས་ཀ་ག་འདྲ་སྤྲད་དགོས་རེད་ལབ་ཤག་འོན་ཏེ་ང་རང་ཚོ་འདི་ཚོའི་སྒང་གནས་ཚུལ་དེ་སྐྱོ་བོ་རེད་ཤག་དྲན་འདུག་ད་རྒྱ་གར་སློབ་གྲྭ་ཡི་མི་དང་ང་ཚོ་བོད་པ་སློབ་གྲྭ་ཡི་མི་ལྟ་ཡ་བྱོས་ར། གཞི་རྩའི་ད་རེས་ཀྱི་ལོ་འཁོར་ཚོགས་འདུའི་ཐོག་ནས་ཚོང་ལས་སྡེ་ཚོགས་ཀྱི་རྩིས་ཁྲའི་ཐོག་ལ་སྙན་སྒྲོན་ཞིབ་འཇུག་དང་། སྔོན་རྩིས་གཏན་འབེབས། མཁས་པའི་གཏམ་བཤད་ཀྱི་ལས་རིམ་ཡང་གོ་སྒྲིག་གནང་ཡོད་པ་མ་ཟད། གྲོས་ཆོད་ཁག་ཅིག་ཀྱང་གཏན་འབེབས་གནང་རྒྱུ་ཡིན་པའི་ཁོངས་ནས། ཉེ་ལམ་གསར་འགྱུར་བརྒྱུད་ལམ་ཁག་དང་སྤྱི་ཚོགས་དྲ་ལམ་ཁག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་མཚན་ཤས་བཟོས་པར་གདུང་སེམས་མཉམ་སྐྱེད་དང་། ཕྱིན་ཆད་གནས་སྟངས་དེ་རིགས་བྱུང་ཚེ་གདོང་ལེན་བྱེད་ཕྱོགས་ཀྱི་གྲོས་ཆོད་ཅིག་དང་། སྐད་ཡིག་སྲུང་སྐྱོབ་དང་འབྲེལ་བའི་གྲོས་ཆོད་ཅིག་གཞན་ཡང་བོད་མིའི་ཚོང་ལས་བདེ་དོན་གྱི་ཚོགས་མིའི་ངོས་ནས་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་ལག་དེབ་ཐོག་འཕར་འབུལ་ཧིན་སྒོར་500ཡིན་པ་དེ། འདི་ལོ་ནས་བཟུང་ཧིན་སྒོར་2000དུ་སྤར་ཆ་གནང་རྒྱུ་བཅས་ཀྱི་གྲོས་ཆོད་འཇོག་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། དེང་སྐབས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་འདིའི་ནང་ལ་འཁོན་རྩོད་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་ཤིག་གི་འོག་ལ་ཧྥི་ལི་པིན་སི་དང་ཧྥི་ལི་པིན་གྱི་སྲིད་འཛིན་ཧྥར་ཌི་ནན་ཌི་མར་ཀོས་ཀྱིས་ཨ་མི་རི་ཀར་ཕེབས་ཏེ་སྲིད་འཛིན་ཇོ་བྷའི་ཌེན་དང་མཇལ་འཕྲད་གནང་ཡོད་པ་རེད། ཉེ་ཆར་ཧྥི་ལི་པིན་སི་ཡུལ་འདིའི་ནང་ལ་ཨ་མི་རི་ཀའི་དྲག་པོའི་རྟེན་གཞི་ཁག་རྒྱ་སྐྱེད་བྱེད་རྒྱུར་ཆོག་མཆན་སྤྲད་པའི་གྲོས་མཐུན་ཞིག་བྱུང་བའི་མཇུག་འབྲས་སུ། ད་རེས་ཨ་མི་རི་ཀ་དང་ཧྥི་ལི་པིན་སི་ཡུལ་གཉིས་ཀྱི་དབར་ལ་མཐུན་ཕྱོགས་ཀྱི་འབྲེལ་བ་དེ་ཡང་ཇེ་ཆེར་འགྲོ་བའི་རེ་བ་ཆེན་པོ་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཏཱ་ཕ་ཝེལ་གྱིས་བཏང་བའི་གནས་ཚུལ་དེ་སྙན་ཞུ་གི་ཡིན། ཕྱི་ལོ་2012ཀྱི་ལོ་ལ་ཧྥི་ལི་པིན་སི་གི་སྲིད་འཛིན་ཞིག་གིས་ཨ་མི་རི་ཀའི་ནང་ལ་འཚམས་གཟིགས་དུ་ཕེབས་ཏེ་ལོ་ངོ་བཅུ་ཕྲག་གཅིག་ལྷག་ཙམ་སོང་བའི་སྐབས་སུ་རེས་གཟའ་ཟླ་བའི་ཉིན་མོ་ཡུལ་གཉིས་ཀྱི་སྲིད་འཛིན་རྣམ་གཉིས་ཀྱི་དབར་ལ་མཇལ་འཛོམས་དེ་གནང་ཡོད་པ་རེད། འདས་པའི་ལོ་ངོ་བཅུ་ཕྲག་དེའི་དུས་ཡུན་གྱི་ནང་ལ་ཡུལ་གཉིས་ཀྱི་ནང་ལ་དབུ་ཁྲིད་ཁག་ཐེ་བའི་འགྱུར་ལྡོག་གི་གནས་ཚུལ་རིམ་པ་ཞིག་བྱུང་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱིས་དེང་སྐབས་མངའ་ཁུལ་གྱི་ནང་ལ་ཉེན་ཁའི་གནས་སྟངས་ཁག་ཅིག་ངོ་སྤྲོད་མདོར་ཙམ་གནང་སྟེ། ཨ་མི་རི་ཀས་ཧྥི་ལི་པིན་སི་གི་བདེ་འཇགས་ནུས་ཤུགས་ཇེ་ཆེར་དང་། དྲག་པོའི་དེང་རབས་ཅན་གྱི་ལས་དོན་ཁག་གི་ནང་ལ་རྒྱབ་སྐྱོར་བྱེད་རྒྱུར་དམིགས་པའི་གྲོས་མཐུན་གསར་པ་ཞིག་ལ་མཚན་རྟགས་བཀོད་ཡོད་པ་རེད། The United States also remains ironclad. ཨ་མི་རི་ཀས་ལྷོ་རྒྱ་ནག་རྒྱ་མཚོ་ཐེ་བའི་ཧྥི་ལི་པིན་སི་གི་བདེ་འཇགས་སྲུང་སྐྱོབ་བྱེད་རྒྱུར་རྒྱབ་སྐྱོར་གྱི་འགན་ལེན་དེ་དག་འགྱུར་མེད་སྲ་བརྟན་དུ་གནས་ཡོད། དེ་བཞིན་ཧྥི་ལི་པིན་སི་གི་དྲག་པོའི་ནུས་ཤུགས་དེང་རབས་ཅན་དུ་བསྒྱུར་རྒྱུའི་དམིགས་ཡུལ་དེ་ཚོ་ལ་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད། ཧྥི་ལི་པིན་སི་གི་སྲིད་འཛིན་ཧྥར་ཌི་ནན་མར་ཀོས་ཀྱིས་ཀྱང་དེང་སྐབས་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་འཁོན་རྩོད་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་འདི་ལ་ང་ཚོ་མཚོ་གླིང་རྒྱལ་ཁབ་འདི་ཡིས་ཉེ་འཁྲིས་ཀྱི་གནས་སྟངས་ཤིག་ནས་གདོང་ལེན་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། There are also the issues, geopolitical issues. དེང་སྐབས་འཛམ་གླིང་གི་ནང་ལ་ས་ཁམས་ཆགས་བབ་ཀྱི་སྲིད་དོན་དཀའ་རྙོག་ཆེ་ཤོས་ཤིག་ལ་ང་ཚོ་ཧྥི་ལི་པིན་སི་གིས་གདོང་ལེན་བྱེད་བཞིན་པ་རེད། དེ་འདྲ་ཡིན་ཙང་ལྷོ་རྒྱ་ནག་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་འཁོན་རྩོད་ཇེ་ཆེར་འགྲོ་བཞིན་པའི་སྐབས་འདི་ལ་ང་ཚོ་ཧྥི་ལི་པིན་རྒྱལ་ཁབ་ཀྱིས་རང་གི་མཐུན་ཕྱོགས་རྒྱལ་ཁབ་གཙོ་བོ་དེ་དང་མཉམ་དུ་མཐུན་གྲོགས་ཀྱི་འབྲེལ་ལམ་དེ་ནུས་ཤུགས་ཆེ་རུ་གཏོང་རྒྱུ་ཡིན། རྒྱ་ནག་གིས་ཧྥི་ལི་པིན་གྱི་མཚོ་དམག་དང་མཚོ་ཁ་སྐོར་སྲུང་ལས་དོན་ཁག་གི་ནང་ལ་སུན་གཙེར་ཡང་ཡང་བྱེད་ཀྱི་ཡོད་པ་མ་ཟད། ཧྥི་ལི་པིན་གྱི་ལངས་ཕྱོགས་དེ་ལ་མོས་མཐུན་བྱེད་ཀྱི་མེད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བརྗོད་དོན། 亚太地区的和平稳定。 ཨེ་ཤི་ཡ་ཞི་བདེ་རྒྱ་མཚོའི་ནང་ལ་ཞི་བདེ་བརྟན་ལྷིང་གི་གཞི་རྩ་དེ་ནི་མངའ་ཁུལ་གྱི་རྒྱལ་ཁབ་ཁག་གི་ཕན་ཚུན་ཡིད་ཆེས་དང་གཅིག་སྒྲིལ་མཉམ་འབྲེལ་བཅས་ལ་ཐུག་ཡོད་རེད། འོན་ཀྱང་ལྷོ་ཤར་ཨེ་ཤི་ཡའི་སྲིད་དོན་ཉམས་ཞིབ་པ་ཚོས་བརྗོད་དོན་བྱས་ན། དེང་སྐབས་ཀྱི་གནས་སྟངས་འདིའི་ནང་ལ་དམིགས་བསལ་ཧྥི་ལི་པིན་གྱིས་བདེ་སྲུང་དང་དཔལ་འབྱོར་གྱི་ཁེ་ཕན་ཟུང་འབྲེལ་བྱེད་དགོས་པའི་གནས་སྟངས་ཤིག་ལ་གདོང་ལེན་བྱེད་ཀྱི་ཡོད་པ་རེད། I think the Philippines and this President Marcos is probably ངའི་བསམ་ཚུལ་བྱས་ན་ཧྥི་ལི་པིན་དང་དེའི་སྲིད་འཛིན་མར་ཀོས་ཀྱིས་ཕྱོགས་གཅིག་ཏུ་ཕལ་ཆེར་ཨ་མི་རི་ཀ་དང་མཉམ་དུ་བདེ་འཇགས་ཀྱི་འབྲེལ་བ་དེ་དང་། ཡང་ཕྱོགས་གཞན་འདི་ལ་དཔལ་འབྱོར་གྱི་བདེ་དོན་གྱི་ཐོག་ལ་བསམ་ཞིབ་བྱེད་དགོས་པའི་གནས་སྟངས་གཅིག་ལ་གདོང་ལེན་བྱེད་ཀྱི་ཡོད་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་ཀྱིས་ཧྥི་ལི་པིན་གྱི་སྲིད་འཛིན་ཧྥར་ཌི་ནན་མར་ཀོས་དང་མཇལ་འཕྲད་གནང་སྟེ། ཨ་མི་རི་ཀས་རང་གི་མཐུན་ཕྱོགས་རྒྱལ་ཁབ་ཧྥི་ལི་པིན་གྱི་བདེ་འཇགས་སྲུང་སྐྱོབ་ལ་རྒྱབ་སྐྱོར་གྱི་འགན་ལེན་དེ་དག་བསྐྱར་བརྗོད་གནང་ཡོད་པ་རེད། 收到拇指，东拐摇两撇。 དེང་སྐབས་རྒྱ་ནག་གིས་ཐའེ་ཝན་དང་ལྷོ་རྒྱ་ནག་རྒྱ་མཚོའི་ཉེ་འཁོར་དུ་བཙན་ཤེད་ཀྱི་སྟོབས་ཤུགས་རྒྱ་སྐྱེད་བྱེད་བཞིན་པ་འདི་ལ་མངའ་ཁུལ་གྱི་རྒྱལ་ཁབ་ཁག་དང་ཨ་མི་རི་ཀས་འགོག་རྒོལ་འཐབ་རྩོད་བྱེད་བཞིན་པའི་སྐབས་འདིར། ད་རེས་ཧྥི་ལི་པིན་གྱི་སྲིད་འཛིན་མར་ཀོས་ཀྱིས་ཨ་མི་རི་ཀའི་ནང་ལ་འཚམས་གཟིགས་གནང་བ་འདི་ནི་ཨ་མི་རི་ཀ་དང་ཧྥི་ལི་པིན་ཡུལ་གཉིས་ཀྱི་དབར་ལ་ལོ་ངོ་བཅུ་ཕྲག་མང་པོ་སོང་བའི་དེ་སྔའི་མཐུན་ཕྱོགས་ཀྱི་འབྲེལ་ལམ་དེ་བསྐྱར་གསོ་བྱེད་རྒྱུར་ཁ་ཕྱོགས་འགྱུར་ལྡོག་གི་དུས་མཚམས་གལ་ཆེན་ཞིག་མཚོན་གྱི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་ཌན་གྱི་ནང་འཁྲུག་དམག་འཐབ་འདིའི་རྐྱེན་གྱིས་མི་མང་ས་ཡ་མང་པོ་ཞིག་ཉེ་འཁོར་ཁྱིམ་མཚེས་རྒྱལ་ཁབ་ཁག་གི་ནང་ལ་བཙན་བྱོལ་དུ་འགྲོ་བཞིན་པ་དང་ཕྱོགས་མཚུངས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཡུལ་འདིའི་ནང་ལ་བདེ་འཇགས་དང་བཟའ་བཅའི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་གནས་ཚུལ་ཁག་ཅིག་གསལ་སྟོན་གནང་ཡོད་པའི་སྐོར་ལ་པད་མ་བདེ་ཆེན་ལགས་ནས་གནས་ཚུལ་ཞུ་སྒྲིག་གནང་བ་གསན་རོགས་གནང་། ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་དཱན་གྱི་ནང་ཁུལ་དམག་འཁྲུག་གི་རྐྱེན་པས་བུད་མེད་ཨ་ཤ་ཨེབ་ར་ཧིམ་ལྟ་བུ་མི་གྲངས་འབུམ་གཅིག་ལྷག་ཞིག་རང་ཡུལ་ནས་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་བྲོས་བྱོལ་འགྲོ་དགོས་ཐུག་ཡོད་སྐོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་འདི་ཟླའི་ཚེས་2ཀྱི་ཉིན་གསལ་སྟོན་གནང་འདུག་བུད་མེད་དེ་ཡིས་བུད་མེད་གཞན་50དང་བུ་ཕྲུག་བཅས་ཡ་ང་བའི་གནས་སྟངས་ཀྱི་འོག་ལ་ཨི་ཇིབ་ལ་བསྐྱོད་རྒྱུར་དོས་སྐྱེལ་རླངས་འཁོར་གྱི་གཡར་གླ་ཨ་སྒོར་3300སྒྲུབ་རྒྱུར་རང་གི་རྒྱུ་ནོར་ལོངས་སྤྱོད་ཡོངས་རྫོགས་བཙོང་དགོས་བྱུང་ཡོད་པ་རེད། དྲག་ཟིང་ཅན་གྱི་སུ་དཱན་གྱི་གནས་སྟངས་འདི་བྱུང་ནས་གཟའ་འཁོར་གསུམ་ཕྱིན་པའི་རྗེས་ལ་ཡང་ཞོད་འཇགས་ཡོང་བའི་བཟོ་ལྟ་མེད་པ་དང་། དེའི་འོག་ལ་མི་མང་བརྒྱ་སྐོར་མང་པོའི་ཚེ་སྲོག་ཤོར་ཡོད་པ་རེད། དེ་དང་དུས་མཚུངས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཟའ་འབྲུའི་ལས་འཆར་གྱི་འབྲེལ་མཐུད་པ་བྷྲེན་ཌ་ཁི་ཀོ་ཁི་ཡིས་སུ་དཱན་གྱི་འཁོན་འཁྲུག་དྲག་ཟིང་གི་དཀའ་རྙོག་འདི་ཡིས་སུ་དཱན་ཙམ་དུ་མ་ཟད་ཁྱིམ་མཚེས་རྒྱལ་ཁབ་ཁག་གི་ནང་ལ་ཡང་སྐྱབས་བཅོལ་བའི་བདེ་འཇགས་དང་ལྟ་རྟོག་ཚུལ་བཞིན་མི་འབྱུང་བའི་དཀའ་ངལ་ཇེ་ཆེར་འཕྲད་ཉེན་ཡོད་པའི་ཐེར་འདོན་བྱས་འདུག། The ripple effect across the region is significant. We already see གནས་སྟངས་དེ་བཞིན་མངའ་ཁུལ་གྱི་ནང་ལ་ཤུགས་མ་ཐུབ་ཀྱི་ཤུགས་རྐྱེན་ཐེབས་ཀྱི་ཡོད་པས། ང་ཚོར་དེའི་ཐོག་ལ་དངོས་འབྲེལ་སེམས་འཚབ་ཆེན་པོ་ཡོད། ང་ཚོ་ལ་ཞི་བདེ་དགོས་ཀྱི་འདུག། དྲག་འཐབ་ཕྱོགས་ཁག་གཉིས་ཀས་དཀའ་རྙོག་འདི་མ་སེལ་བ་ཡིན་ཚེ། མངའ་ཁུལ་ཆ་ཚང་ལ་བརྟན་ལྷིང་མེད་པ་ཆགས་ཉེན་འདུག། ཡང་རྒྱལ་ཚོགས་ཀྱི་ལས་ཁང་དེ་ཡིས་ཚེས་15ཉིན་རང་གི་ལས་བྱེད་གསུམ་ལ་སུ་དཱན་གྱི་དྲག་ཟིང་འོག་ཚེ་སྲོག་ཤོར་བའི་རྗེས། ཡུལ་དེའི་ནང་ལ་མི་སྤྱོད་དགེ་བའི་རོགས་རམ་སྤྲོད་འཇོག་བྱེད་རྒྱུ་དེ་རེ་ཞིག་རིང་བར་མཚམས་བཞག་ཡོད་ན་ཡང་། ད་ཆ་སླར་ཡང་རོགས་སྐྱོར་འཇོག་འགོ་ཚུགས་ཡོད་པ་གསལ་སྟོན་བྱས་འདུག། དེའི་ཐད་རྒྱལ་ཚོགས་ཀྱི་འཕྲོད་བསྟེན་སྒྲིག་འཛུགས་ཀྱི་མགྲིན་ཚབ་ཏཱ་རིག་ཇ་ས་རི་ཝི་ཆི་ཡིས། We did a risk assessment of the situation, and the risk has been seen as moderate, and this is because ང་ཚོས་གནས་སྟངས་ལ་དཔྱད་ཞིབ་བྱས་པ་ཡིན་པས། ད་ཆ་རོགས་སྐྱོར་བར་ཉེན་ཁ་འབྲིང་ཙམ་ལས་མེད་པ་མཐོང་བྱུང་བ་མ་ཟད། སུ་དཱན་མི་དམངས་ཀྱི་འཕྲོད་བསྟེན་ནི་གལ་ཆེན་པོ་ཡིན་པར་བརྟེན། ང་ཚོས་སྨན་བཅོས་ཡོ་བྱད་དོས་པོ་དྲུག་སུ་དཱན་གྱི་མཚོ་ཁར་ཕྱིར་ཚོང་བྱེད་ཀྱི་ཡོད་ལ། ད་དུང་ཡང་རོགས་རམ་གྱི་དངོས་ཟོག་ཊོན་གཞན་30ཐམ་པ་གཏོང་རྒྱུར་དུ་བྷ་ཡི་ནང་ལ་གྲ་སྒྲིག་ཨང་གསར་བྱས་ནས་བཞག་ཡོད་ཅེས་གསུངས་འདུག། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། ད་ལྟ་བདུན་རེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་དོན་ལྟར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཉེ་ཆར་དབྱིན་ཡུལ་གཙོས་པའི་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཅིག་ལ་གཞུང་འབྲེལ་ཕྱོགས་ཕེབས་སུ་ཕེབས་ཡོད་པ་རེད། ཉེ་ཆར་ཕྱི་ཟླ་4པའི་ཚེས་29འི་ཉིན་མོ་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ཕེབས་འབྱོར་གནང་བའི་རྗེས་སུ། ས་གནས་བོད་མི་གཞོན་སྐྱེས་གཙོས་པའི་མང་ཚོགས་ལ་བོད་ཀྱི་འདས་པའི་ལོ་རྒྱུས་དང་ད་ལྟའི་ཆབ་སྲིད་ཀྱི་གནས་བབ་ངོ་སྤྲོད་དང་། དེ་བཞིན་བོད་དོན་འཐབ་རྩོད་ཀྱི་ནང་ལ་གཞོན་སྐྱེས་མི་རབས་ཚོའི་ཐོག་ལ་འགན་འཁྲི་སོགས་ཀྱི་སྐོར་ལ་བཀའ་སློབ་གནང་སྟེ། ཉི་མ་གཉིས་ཀྱི་གཞུང་འབྲེལ་ལས་དོན་ཁག་ལེགས་གྲུབ་བྱུང་བའི་རྗེས་སུ། ཕྱི་ཟླ་5པའི་ཚེས་1གི་ཉིན་མོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནོར་ཝེ་ཡུལ་གྱི་ནང་ལ་ཕེབས་ཏེ། རྒྱལ་ས་ཨོ་སི་ལོའི་གནམ་ཐང་དུ་ཕེབས་འབྱོར་སྐབས་སུ། ས་གནས་བོད་རིགས་དང་ནོར་ཝེ་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་གཙོ་འཛིན་ལྕམ་མེ་རི་ཌེ་ལིན་ཇོ་ར་ལན་གཙོས་པའི་མི་སྣ་ཁག་གིས་ཕེབས་བསུ་ཞུས་ཡོད་པ་རེད། ནོར་ཝེ་ཡུལ་འདིའི་ནང་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་གཞུང་འབྲེལ་ཕྱོགས་ཕེབས་ཐེངས་དང་པོ་འདིའི་དུས་རིང་ལ། ནོར་ཝེ་གྱི་སྲིད་དོན་ཚོགས་པ་ཁག་གི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་སྟེ། བོད་ཀྱི་ནང་ལ་དེང་སྐབས་བྱུང་བཞིན་པའི་གནས་ཚུལ་ཁག་ངོ་སྤྲོད་དང་འབྲེལ། གྲོས་ཚོགས་འཐུས་མི་རྣམས་འབྱུང་འགྱུར་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་ཕེབས་རྒྱུར་མགྲོན་འབོད་གནང་ཡོད་པ་རེད། ནོར་ཝེ་ཡུལ་གྱི་ནང་ལ་ཕྱོགས་ཕེབས་གནང་པའི་རྗེས་སུ་ཡུ་རོབ་ཀྱི་རྒྱལ་ཁབ་གཞན་ཌེན་མཱག་ཏུ་ཕེབས་ཏེ། ཌེན་མཱག་གི་གྲོས་ཚོགས་འཐུས་མི་རྣམས་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་ས་གནས་བོད་མི་རྣམས་དང་མཇལ་འཕྲད་གནང་གི་ཡོད་པ་རེད། དབྱིན་ཇིའི་རྒྱལ་པོ་ཅར་ལི་མཆོག་རིང་མིན་རེས་གཟའ་སྤེན་པའི་ཉིན་མོ་རྒྱལ་སྲིད་ཀྱི་ཐོག་ལ་ཁྲི་འདོན་མ་གནང་པའི་སྔོན་དུ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་དབྱིན་ཇིའི་གྲོས་ཚོགས་ལྷན་ཁང་གི་ནང་ལ་ཕེབས་ཏེ། གྲོས་ཚོགས་ཀྱི་འཐུས་མི་རྣམས་དང་མཇལ་འཕྲད་གནང་ཡོད་པ་རེད། དབྱིན་ཇིའི་གྲོས་ཚོགས་འཐུས་མི་རྣམས་རྒྱལ་པོ་མཆོག་གི་ཁྲི་འདོན་མཛད་སྒོ་འདི་ལ་མགྲོན་འབོད་གནང་མེད་ཀྱང་། ཁ་སང་གྲོས་ཚོགས་གོང་འོག་གཉིས་ཀྱི་དབུ་ཁྲིད་རྣམ་པར་རྒྱུན་སྲོལ་གྱི་ན་བཟའ་གཟབ་རྒྱས་སྤྲས་ཏེ། རྒྱལ་པོ་མཆོག་དང་མཇལ་འཕྲད་བཀའ་མོལ་གནང་ཡོད་པ་རེད། རྒྱལ་པོ་ཅར་ལི་མཆོག་རིང་མིན་ཕྱི་ཟླ་5པའི་ཚེས་6གི་ཉིན་མོ་དབྱིན་ཇིའི་རྒྱལ་ཁམས་ཀྱི་རྒྱས་སྤྲོས་ཆེ་བའི་སྲོལ་རྒྱུན་དང་ཆོས་ཕྱོགས་ཀྱི་མཛད་སྒོ་གཟབ་རྒྱས་ཀྱི་ཐོག་ནས་ཁྲི་འདོན་གནང་ཡོད་པ་རེད། སྔ་ལོ་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེད་མཆོག་སྐུ་གྲོངས་པའི་རྗེས་སུ་ཁྲི་འཛིན་རྒྱལ་སྲས་ཅར་ལི་མཆོག་དབྱིན་ཡུལ་དང་དེ་མིན་རྒྱལ་ཁམས་14འི་རྒྱལ་པོར་ཁྲི་འདོན་གྱི་མཛད་སྒོ་གཟབ་རྒྱས་འདི་གོ་སྒྲིག་གནང་བའི་ཐོག་ལ་སྐུ་མགྲོན་2000ལྷག་ཙམ་ཞིག་ཕེབས་ཞུགས་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་གི་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།